ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཡ་ད་སྙིང་བསྡུས་ཤིག་བཟོ་ཡ་ཡིན། ད་རེས་གུང་སེང་ཞིག་ད་ལས་ཀ་དེ་ཞོགས་ཀས་དེ་བྱས་དེ་ནས་ཡང་ཞོགས་ཀས་ཡར་ཡོང་བྱས་ཡང་རྩྭ་དེ་ཚོ་གཏུབ་ཡིན་པ། ཕྱི་ལོགས་རྩྭ་སྤང་དེ་ཚོ་གཙང་མ་བཟོས། རྩྭ་དེ་ཚོ་གཏུབ་མ་དེ་བྱས་ད་ལྟ་ར་ཚ་ཚ་ཚ་ཟིན། གད་སྙིགས་ཚོ་ཕར་ཡོང་ངུ་ན་ར་ཞིག་ཐོན་སོང་། ད་འདི་མཉམ་དུ་བརྙན་ཐུང་ཞིག་བཟོ་བཞག་ན་བསམ་སོང་། དུས་ཚོད་དེ་འཕྲོ་བརླག་མ་བཏང་བའི་ཐོག་ནས་རེད་བ། ཁ་སང་འདི་སྔོན་ལ་བརྙན་ཐུང་ནང་ངས་སྐད་ཆ་བཤད་བྱུང་། ཨ་ནི་ང་རང་ཚོ་ཕྱི་རྒྱལ་ནང་ལ་ཡ་སྤུ་གུ་འཚར་ལོངས་བྱེད་དུས་ཙམ་པ་འཚར་ལོངས་བྱེད་པ་ལ་དཀའ་ངལ་ག་རེ་ཡོད་པ་དང་། ཨ་ནི་ཅིག་ག་ཟེར་དགོས་རེད་ད། སྤུ་གུ་དེ་ག་འདྲ་ཟེར་ནས་ག་འདྲ་ཞིག་ཆགས་འགྲོ་གི་ཡོད་པ། འདི་སྐོར་ལ་སྐད་ཆ་ཞིག་བཤད་མཁན་འཕྲོ་ས་དེ་ང་རང་ཚོ་ཕྱི་རྒྱལ་ཡོད་མཁན་ཕ་མ་ཚང་མ་ལ་ཡ་ཅིག་གི་མྱོང་ཚོར་ཡོད་པ་དང་དཀའ་ངལ་ཡོད་པ་དང་། དེ་ལ་བརྟེན་ནས་ཨ་ནི་སྐད་ཆ་དེ་བཤད་སོང་ན་ཨ་ནི་འཐུས་ཤོར་ག་པར་འགྲོ་གི་མེད་དེ་ཅིག་ཧ་གོ་ཡ་རེ་བ་ཡོད། དེ་ཅིག་ཞུ་འདོད་བྱུང་སོང་རེད་བ། ད་ང་རང་ཚོ་ཕྱི་རྒྱལ་ལ་ཡ་སྤུ་གུ་འཚར་ལོངས་བྱེད་པའི་སྐབས་དུ་ཡང་ང་རང་ཚོ་གཙོ་བོ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཕ་མ་ཐོག་ནས་འགན་དེ་ག་རེ་ཟེར་ན། ཕ་མ་གིས་སོ་སོ་གི་ནང་པ་སངས་རྒྱས་པའི་ཆོས་དེ་རྩ་ཆེན་པོ་བྱས་དཔེ་གལ་ཆེན་པོ་རེད། ཆོས་དེ་དཔེ་གལ་ཆེན་པོ་ཅིག་བརྩི་ཡས་དེ་དཔེ་གལ་ཆེན་པོ་རེད། ཆོས་ག་ཚོད་ཀྱི་རྩ་ཆེན་པོ་འགན་འཁྱེར་བའི་ཐོག་ནས་ཨ་ནི་ག་རེ་ཡིན་ན་ཅིག་ནང་ལ་ཡ་ཚགས་ཚུད་པོ་ཡོང་ཡས་དེ་བཤད་མི་དགོས་པ་རེད། ག་རེ་ཟེར་ན་ནང་པ་སངས་རྒྱས་པའི་ཆོས་དེ་ག་རེ་ཟེར་ན་ལས་རྒྱུ་འབྲས་རེད། ལས་རྒྱུ་འབྲས་རེད་བ། ཨ་ནི་ང་རང་ཚོ་གི་ག་ཟེར་དགོས་རེད། ལས་ཀ་ག་རེ་ཡིན་ན་ཆོས་དེ་གི་ལམ་བཟང་པོ་ཞིག་བསྟན་ཡོད་རེད། རེད་བ། མི་ཚེ་ནང་ལ་ཡ་འགྲོ་སྟངས་ལམ་ཡག་ཤོས་བསྟན་མཁན་དེ་ཆོས་ཆགས་བསྡད་ཡོད་རེད། ང་ཚོ་ཤི་སོང་ན་དཔེ་ཆོས་དེ་མ་གཏོགས་འཁྱེར་ཡ་གང་ཡང་ཡོད་མ་རེད། ཆོས་དེ་གལ་ཆེ་ཤོས་ཆགས་ཡོད་རེད། ཡིན་ནའི་ད་དེང་སང་ང་ཚོའི་དེང་དུས་ཀྱི་སྤུ་གུ་ཕྱི་རྒྱལ་ལ་ཡ་འཚར་ལོངས་བྱེད་ཡོད་སྐབས་དུ་ཕ་མ་ཚོ་གིས་སོ་སོ་གི་ཕ་མའི་འགན་དེ་སོ་སོ་གཙོ་བོ་སྤུ་གུ་དེ་ཡག་པོ་ཆགས་ཡ་དང་། སྤུ་གུ་དེ་མི་ཚེ་བཟང་པོ་ཅིག་ཡོད་ཡ་དང་། སྤུ་གུ་དེ་མ་འོངས་པ་ལ་ཡ་ཨ་ནི་མདུན་ལམ་ཡག་པོ་ཞིག་སྤྲད་ཡ་གི་ཕ་མའི་གི་རེ་བ་དེ་རེད། རེད་བ། འདི་རེད། ད་རེ་བ་འདི་ང་རང་ཚོ་ཕ་མ་ཚང་མ་ལ་འགན་ག་རེ་ཟེར། སོ་སོ་ཨ་ནི་ཆོས་དང་རིག་གཞུང་གཅེས་འཛིན་ཟེར་དེ་དང་པོ་གལ་གནད་ཆེ་ཤོས་ཆགས་བསྡད་ཡོད་རེད། ཨ་ནི་ཕ་མ་ཁོ་རང་གི་དོ་བདག་གི་སོ་སོ་གི་རྒྱུན་དུ་ནམ་རྒྱུན་དུ་སོ་སོ་ནང་ལ་ཡ་གཅིག་གི་ལྷ་ལྷ་མོ་ཕྱག་མཆོད་པ་དེ་ཚོ་གཅིག་གི་གད་སྐུ་བྱེད་ཀྱི་མེད་ན། སྤུ་གུ་དེ་ལ་ཡ་ཕར་ལམ་སྟོན་བྱེད་དུས་དཔེ་མི་སྲིད་དཀའ་ལས་ཁག་པོ་རེད། རེད་བ། ཨ་ནི་སྤུ་གུ་དེ་ཨ་ནི་གཅིག་གི་སོ་སོ་གི་སྐད་དང་རིག་གཞུང་གཅེས་འཛིན་བྱེད་དེ་ཚོ་དཀའ་ལས་ཁག་པོ་ཡོད་རེད། སོ་སོ་དང་པོ་དོ་བདག་སོ་སོ་ཕ་མའི་འགན་འཁྱེར་བའི་ཐོག་ནས་ནང་ལ་ཡ་སོ་སོ་ཕ་མ་གི་ཐོག་ནས་ཨ་ནི་སོ་སོ་གི་སྤུ་གུ་ལ་ག་དུས་ཡིན་ནའི་སོ་སོ་གི་སྐད་དང་རིག་གཞུང་གལ་ཆེན་པོ་དང་རྩ་ཆེན་པོ་ཡིན་པ་དེ་ལ་བརྩིས་ནས། ཨ་ནི་སོ་སོ་གི་སྤུ་གུ་ལ་ཡ་བོད་སྐད་བསླབ་དགོས་གལ་ཆེ་ཤོས་ཡིན་བསམ་ནས་སོ་སོ་དུས་དང་རྣམ་པ་ཀུན་ཏུ་སེམས་པ་ལ་དྲན་དགོས་དེ་གལ་ཆེན་པོ་རེད། དེ་འདྲའི་སོ་སོ་གི་ཕ་མ་གིས་སོ་སོ་ནམ་རྒྱུན་དུ་སོ་སོ་ཡ་གཅིག་སངས་རྒྱས་ལ་ཆོས་ཡག་པོ་བྱེད། ཨ་ནི་དེ་ནས་ཨ་ནི་སོ་སོ་སྤུ་གུ་དེ་གཅིག་གི་དོན་ཆུང་མི་ལུས་རྩ་ཆེན་པོ་ཡིན་པ་དེ་ཨ་ནི་སོ་སོ་གིས་ཁས་ལེན། སྤུ་གུ་དེ་ལ་ཡ་གཅིག་ད་སྐད་ཅིག་སྐད་ཅིག་གི་སྐྱེ་བ་སྐྱེ་བ་གི་ཨ་ནི་དཔེ་དེ་སྐྱེ་བ་བཟང་པོ་ཅིག་དང་མི་ལུས་བཟང་པོ་ཅིག་ཐོབ་པའི་གི་རེ་བ་འབད་བརྩོན་དེ་འདྲས་ཅིག་བྱེད་དགོས་བསམ་ན་སྤུ་གུ་དེ་བོད་སྐད་བཤད་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་གནད་ནང་ནས་གལ་གནད་ཆགས་བསྡད་ཡོད་རེད་རོ། ད་སྤུ་གུ་འཚར་ལོངས་བྱེད་སྟངས་དེ་སྐོར་ལ་བཤད་དགོས་ན། དེང་སང་ང་རང་ཚོ་སྤུ་གུ་ཚོ་མང་ཆེ་ངས་ད་ལྟའི་གི་ད་ཉམས་མྱོང་སྒང་ལ་ཞུ་གི་ཡོད། ད་དེ་སྐད་ཆ་དེ་ཧམ་པ་དང་མ་འོན་གལ་མེད་རེད་བ། སོ་སོ་སྤུ་གུ་དེང་སང་ཆུང་ཆུང་གི་ད་དེང་སང་ལོ་ཆུང་བ་དེ་ཚོ་གི་སྤུ་གུ་འཚར་ལོངས་བྱེད་སྟངས་ངས་དེ་འདྲའི་མང་པོ་ཞིག་མཐོང་དུས། གཅིག་གི་སྤུ་གུ་ལ་ཡ་མགོ་སྐོར་ཡོད། ད་སྤུ་གུ་ཟླ་བ་ཁ་ཤས་རིང་ག་ལ་ཡ་ནི་དཔེ་དེ་སྐོར་སྤུ་གུ་དཔེ་དང་པོ་སོ་སོ་གི་ཞེ་པོ་ཅིག་ཕ་ཅིག་ག་ཟེར་དགོས་རེད། སྐྱག་ལང་སོ་སོ་བཏང་གི་འདུག་བ། སྤུ་གུ་ལ། སྤུ་གུ་ཕ་དེ་སྐོར་པང་ནས་ཡར་འཁྱེར་མར་འཁྱེར་རྐྱང་རྐྱང་བྱེད། རྗེས་ལ་སྤུ་གུ་དེ་ཏག་ཏག་བསྡད་ས་བསྡད་མ་ཤེས་མཁན་ཆགས། དེ་ནས་སྤུ་གུ་རྙོག་དྲ་བཤད་འགོ་ཚུགས་དུས་ཙམ་ཟླ་བ་ཁ་ཤས་རྗེས་ལ་ཡ་ཨ་ནི་ལམ་སང་ཨའི་པེཌ་དང་ཕོན་འདྲ་བོ་དེ་སྤྲད། ཊི་ཝི་དེ་འདྲ་མགོ་སྐོར་ཡ་ལྟ་བཅུག་དེ་འདྲས་བྱས་ནས་ཨ་ནི་རྦད་དེ་སྤུ་གུ་ཨ་ནི་དེ་འདྲས་བྱས་ནས་ཡར་འཚར་ལོངས་བྱེད་ཀྱི་འདུག་བ། ཨ་ནི་སྐད་དེ་རྦད་དེ་ཁོ་རང་ཨིན་ཇི་སྐད་རྐྱང་རྐྱང་སྒང་ལ་ཡ་ཕར་ད་ལྟད་མོ་ལྟ་དུས་སྐད་སྣ་གཅིག་མི་ཤེས་མཁན་དུས་ཙམ་ཨ་ནི་ཊི་ཝི་ལ་བལྟས་ནས་སྐད་ཨིན་ཇི་སྐད་དང་དེ་ཚོ་འདྲ་མི་འདྲ་མཐོང་འོང་དུས། ཨ་ནི་དེ་ནས་སོ་སོའི་ཕ་མ་ཡིན་ནའི་ཕ་མ་ཁ་ཤས་སྤྱོད་པ་ཁ་ཤས་ཕ་མ་སྤྱོད་པ་ཁ་ཤས་དཔེ་སྐྱོ་བོ་དེ་འདྲས་འདུག་བ། ད་སྐྱོ་བོ་ཟེར་དགོས་རེད་བ། ད་དེ་ལ་སོ་སོའི་གི་ཆོས་དང་རིག་གཞུང་འདི་རྩ་ཆེན་པོ་ཐོག་ནས་ཐོག་སོ་སོ་འགན་མ་འཁྱེར། ཨ་ནི་སོ་སོ་སྤུ་གུ་ལ་དཔེ་ཨིན་ཇི་སྐད་རྒྱག་ན་དཔེ་དགའ་ཚོར་བྱེད་བྱས། ཨིན་ཇི་སྐད་རྒྱག་དུས་དགའ་ཚོར་ར་བྱས། ཨ་ནི་སྤུ་གུ་ཨིན་ཇི་སྐད་རྒྱག་ན་དགའ་བསྡད་མཁན་འདྲ་གི་དེ་འདྲས་ཕ་མ་ཁ་ཤས་དེ་འདྲས་འདུག་བ། དེ་ཚོ་སྤུ་གུ་དེ་རྗེས་མ་འཚར་ལོངས་བྱེད་པའི་སྐབས་དུ་སྤུ་གུ་དཔེ་དཀའ་ངལ་མྱངས་གི་འདུག་བ། ད་དེང་དུས་ཀྱི་སྤུ་གུ་འཚར་ལོངས་སློབ་གྲྭ་གི་ཡ་འཚར་ལོངས་བྱེད་པའི་སྐབས་དུ་ཡ་སྤུ་གུ་ག་འདྲས་ཆགས་དགོས་ཟེར་ན། ཨ་ནི་སྤུ་གུ་དེ་ལ་ཨ་ནི་དཔེ་དེང་སང་ལོ་5་ནས་10་བར་ལ་ཡ་སྤུ་གུ་དེ་ཚོ་ལ་ཡ་ཨ་ནི་དཔེ་ག་རེ་ཟེར་དགོས་རེད། ད་ཕྱི་རྒྱལ་གྱི་ལུགས་སྲོལ་ཞེ་པོ་ཅིག་གི་ཨ་ནི་དར་རྒྱས་བྱེད་ཀྱི་ཕ་མ་ཁོ་རང་ཚོ་གི་འབད་བརྩོན་བྱེད་མཁན་དེ་འདྲ་འདུག་ངས་མང་པོ་མཐོང་སོང་། སོ་སོ་ལ་ཡ་ཅིག་ད་སོ་སོ་གི་བོད་པའི་གི་ཨ་ནི་ཅིག་གི་ད་རིག་གཞུང་མང་པོ་ཡོད་རེད། ང་ཚོའི་ནང་ལ་ཡ་ཅིག་ད་ཅིག་གི་ད་ང་ཚོ་ལ་ཡ་ད་རིག་གཞུང་འདྲ་མི་འདྲ་ཡོད་རེད། ཨ་ནི་ཆོས་ནང་ལ་ཡ་དཔེ་མི་སྲིད་རྩ་ཆེན་པོ་དེ་འདྲ་མང་པོ་ཡོད་རེད། དེ་ནས་སོ་སོའི་གི་ག་རེ་ཟེར་དགོས་རེད། སྤུ་གུ་ལ་ཡ་ང་ཚོ་དུས་ཆེན་ཁག་མང་པོ་ཡོད་རེད། དེ་ཚོ་ཨ་ནི་སོ་སོའི་གི་ང་ཚོ་གི་ང་རང་ཚོ་གི་བོད་པའི་གི་ཨ་ནི་དུས་ཆེན་ཁག་དེ་ཚོ་ལ་ཡ་ཨ་ནི་ག་རེ་ག་རེ་བྱེད་དགོས་ཡོད། གྲ་རྒྱས་པོ་ག་འདྲས་ཡིན་པ་དེ་ཚོ་སྒང་ལ་འགན་ཅི་ཡང་མེད་པ་བྱས། ཨ་ནི་ཕྱི་རྒྱལ་གྱི་ཨ་ནི་ལུགས་སྲོལ་ཁྱད་མཚར་བོ་དེ་འདྲས། ཨ་ནི་གཅིག་ག་རེ་ཟེར་དགོས་རེད། ད་གཅིག་གི་ད་ཧོ་ལི་ཝུན་ཟེར་ཡ་འདྲ་བོ། ད་དེ་ནས་གཅིག་གི་ད་ཕྱི་རྒྱལ་གྱི་གཅིག་ག་རེ་ཟེར་དགོས་རེད། ད་གཅིག་ འདུག་བ། ཕྱི་རྒྱལ་གྱི་ལུགས་སྲོལ་ཁྱད་མཚར་དེ་ནས་ག་རེ་ཟ། དེ་སྒོ་ང་སྦས་ཟེར་ཡ་འདྲ་བོ་དང་། དེ་ནས་ཧོ་ལི་ཝུད་གདོན་འདྲེ་ལངས་ཡ་གི་རྩེད་མོ་དེ་བྱེད་འགྲོ་ཡ་ཟེར་ཡ་འདྲ་བོ་དང་། དེ་ནས་གཅིག་གི་ག་རེ་ཟེར་དགོས་རེད། ད་བར་ཌེ་བཏང་ཡ་ཟེར་ཡ་འདྲ་བོ་དང་། ཀེམ་པིང་དང་། ད་དེ་ཚོ་ཞེ་པོ་ཅིག་ད་སྤྱི་ཚོགས་ནང་ལ་དེང་དུས་ཀྱི་གཅིག་ཞེ་པོ་ཅིག་ཡོན་ཏན་ཡིན་པ་འདྲ་བོ་ཅིག་དེ་འདྲའི་བཤད་མཁན་དེ་འདྲ་དེང་སང་ཕ་མ་མང་ཆེ་དེ་འདྲའི་བཤད་མཁན་དེ་འདྲ་མང་པོ་མཐོང་སོང་ངས། དེ་ཚོའི་ནང་སྤུ་གུ་དེ་ཚོ་མཉམ་ཞུགས་མ་བྱས་པ་སོགས་དེ་འདྲའི་བྱེད་དུས་ཙམ་པ་ཨ་ནི་སྤུ་གུ་དེ་ཧ་ལམ་མ་སོང་ད་སྤྱི་ཚོགས་ནང་ལ་ག་རེ་ཟེར་དགོས་གལ་མི་ཤེས་མཁན་ཞིག་ཆགས་ཀྱི་རེད། དེ་འདྲའི་ང་ལ་སྐད་ཆ་བཤད་མཁན་དེ་འདྲ་བྱུང་སོང་། ང་སྤུ་གུ་དེ་འདྲ་ཞེ་དྲག་བཏང་ཡ་དགའ་བོ་མེད། དེ་འདྲའི་ག་ལ་རེད་བ། སོ་སོའི་གི་རིག་གཞུང་ཡོད་རེད། སོ་སོའི་གི་ཆོས་ཡོད་རེད། སོ་སོའི་གི་གཅིག་གི་ན་ཅིག་དུས་ཆེན་ཁག་ཡོད་རེད། དེ་ཚོ་ལ་མཉམ་ཞུགས་ག་བ་ཡིན་ན་ངས་བྱེད་འདོད་འབད་བརྩོན་ཞུ་གི་ཡོད་རེད་བ། གཞན་དག་དེ་ཚོ་ནི་ང་དྲང་པོ་བཤད་བཤད་གལ་ཆེན་པོ་བརྩི་གི་མེད། མཚམས་མཚམས་དེ་འདྲའི་ད་མི་གཅིག་སྙིང་རྗེ་སྤུ་གུ་མཚམས་མཚམས་ཅིག་མ་ཁྲིད་ན་མ་བདེ་མཁན་འདྲ་བོ་དེ་འདྲ་བྱེད་དུས་ཡང་ཏིས་ཏིས་ཅིག་སྙིང་རྗེ་པོ་ཡིན་ན་ངའི་སྤུ་གུ་དེ་འདྲའི་ང་ལ་སོ་ལ་རྙོག་དྲ་བཤད་མཁན་དེ་འདྲ་མེད། ང་དེ་ཁྲིད་མ་སོང་། ང་དེ་ཁྲིད་ལབ་གི་མ་རེད་ཅེས། ག་ཟེར་འདི་ང་ཚོ་གལ་ཆེན་པོ་མ་རེད། འདི་ང་ཚོའི་དུས་ཆེན་མ་རེད། ང་ཚོའི་གི་ཅིག་གི་སོ་སོའི་གི་རིག་གཞུང་གི་གལ་མ་རེད། སོ་སོའི་རིག་གཞུང་ད་ལྟ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལོ་གསར། ང་རང་ཚོ་དམངས་གཙོའི་དུས་ཆེན། ཨ་ནི་ང་རང་ཚོ་གི་ད་འདི་རྒྱལ་བ་རིན་པོ་ཆེ་གསེར་གྱི་གཟེངས་རྟགས་དང་། དེ་ནས་དེ་ནས་མ་ནོ་བེལ་གཟེངས་རྟགས་དང་། དེ་ནས་མ་ད་དུང་མང་པོ་ཡོད་རེད། ང་ཚོ་དེ་ལ་ང་ཚོ་དྲུག་པ་ཚེས་བཞི་ཡོད་རེད། དེ་ནས་ས་ག་ཟླ་བ་ཡོད་རེད། ས་ག་ཟླ་བ་ཟེར་ཡ་དེ་ང་ཚོ་དཔེ་རྩ་ཆེན་པོ་རེད་བ། ས་ག་ཟླ་བ་ཟླ་བ་གཅིག་རིང་ང་ཚོ་ཆོས་ག་ཚོད་བྱས་ཡོད་རེད། ཆོས་སྐོར་ལ་བཤད་དང་། ཆོས་སྐོར་ལ་ཁྲིད་དང་། གནས་སྐོར་ཁྲིད་གང་ཅི་བྱས་ཡོད་རེད། འདྲ་མི་འདྲ་བྱས་ཡོད་རེད། སོ་སོ་སྤུ་གུ་ལ་ཡ་ཅིག་ཨ་ནི་དེའི་ཉིན་མོ་དེ་ད་ས་ག་ཟླ་བ་ཟླ་བ་གཅིག་དེ་ལ་ཨ་ནི་ང་རང་ཚོ་སྡིག་པ་བསགས་མ་དགོས་པའི་རྒྱུ་མཚན། སངས་རྒྱས་ཀྱི་བསྟན་པ་ག་རེ་བཞག་ཡོད་མེད། དེ་ལ་ཡ་ག་རེ་གལ་ཆེན་པོ་ཡིན་མེད། དེ་ཚོ་སྒང་ལ་ཡ་མར་འགྲེལ་བཤད་རྒྱག་དེ་ཚོ་སྒང་ལ་ལམ་སྟོན་བྱས། སོ་སོ་ཆོས་སོ་སོ་ཆོས་དེ་སྤུ་གུ་ལ་ཡ་ལབ་ཐུབ་ཡས་རེད་བ། དེའི་སྐབས་དེ་ལ་ཡ་ད་འདོད་རྐང་བཙུགས་ནས་དོ་བདག་ཚེས་པ་15་འགྲོ་དེ་ནས་རུག་རུག་བཟོས། སྤུ་གུ་ཚོ་ཡ་རུག་རུག་བཟོས། ཆོས་དེ་ག་རེ་ད་རེས་དུས་ཆེན་དེ་ག་རེ་ཡིན་པ་དེ་ལ་ཡ་གཟུངས་སྔགས་ཆུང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 ་ཤེས་ཀྱི་ཡོད་པ་དེ་ཕར་སྐྱོར་བཅུག་སྔགས་བསགས་ནས་བཀག་ནས་སོ་སོ་རུག་རུག་བྱས་ནས་སྐད་ཆ་བཤད། དེ་འདྲ་བྱས་དེ་ཚོ་ཡོད་རེད། བྱས་འདྲ་མི་འདྲ་ཡོད་རེད། དེ་འདྲའི་ཉི་མ་གཅིག་མ་བྱེད་མཁན་དེ་འདྲ་ཡང་ང་ཚོ་བོད་པ་ནང་ལ་འདུག་བ། སྤྱི་ཚོགས་ནང་ལ། ད་དེ་ཚོ་བོད་སྐད་མི་ཤེས་མཁན་དེ་ཚོ་ད་སེམས་ཐག་གོ་མེད་རྡོ་རེད་ད། དྲང་པོ་བཤད་ན་ད་ཕ་མས་ཀྱིས་འགན་འཁྱེར་གྱི་མི་འདུག་བ། ཕ་མས་ཀྱིས་དེ་འདྲའི་སྒང་དོ་སྣང་སྤྲད་ཀྱི་མི་འདུག་བ། དེ་འདྲའི་ང་ཚོ་མང་པོ་ཡོད་རེད་བ། ད་ང་ཚོ་དུས་ཆེན་ཁག་མང་པོ་ཡོད་རེད། ད་ལྷ་གི་ཆོས་དུས་ཆེན་མང་པོ་ཡོད་རེད། ལྷ་བབས་དུས་ཆེན། དྲུག་པ་ཚེས་བཞི། ད་གཅིག་གི་ད་ལྟ་ཞི་བའི་ས་ག་ཟླ་བ་དང་། དེ་ནས་གཅིག་གི་དགའ་ལྡན་ལྔ་མཆོད་ཟེར་ཡ་འདྲ་བོ་དང་། ད་གཅིག་གི་དུས་ཆེན་མང་པོ་ཡོད་རེད་བ། དངོས་གནས་ཁོ་རེད། དེ་འདྲའི་སྐབས་ལ་ང་ཚོ་སོ་སོ་གི་ང་ཚོ་དེ་དུས་སྐབས་དེ་ལ་ཨ་ནི་སོ་སོ་གི་དགོན་པ་ལ་ཡ་གནས་སྐོར། དགོན་པ་ལ་ཡ་ཆོས་འབྱོར་ཁྲིད་ཡ་ཟེར་བ་དང་། བོད་པ་ལ་དགོན་པ་ལ་ཡ་བོད་ཆས་གཡོག་པའི་ཟེར་བ་དང་། དེ་འདྲའི་སྐད་ཆ་ཁྲིད་ཡ་དེ་ཚོ་གལ་ཆེན་པོ་རེད་བ། དེ་ཚོ་བསླབ་དགོས་རེད་བ། སྤུ་གུ་ཕ་མ་གིས་དེ་འདྲའི་སེམས་ཐག་རེད། དེ་འདྲའི་རྐང་གཅིག་ཤེས་ཀྱི་མི་འདུག་བ། དེང་སང་ཕྱི་རྒྱལ་སྤུ་གུ་དེ་ཚོ། ཨ་ནི་སྤུ་གུ་སྤྱོད་པ་ག་འདྲ་རེད་ད། སྤུ་གུ་སློབ་སྦྱོང་ག་འདྲ་བྱེད་མིན་ང་ཚོ་ཤེས་ཐུབ་ཀྱི་མ་རེད། དེ་ལས་ལས་ཀ་འཇོན་ཐང་དངོས་གནས་ཁོ་རེ་འཇོན་ཐང་མེད་མཁན་ཆགས་ཀྱི་འདུག་བ། ནང་ལ་ཡ་ལས་ཀ་ཐབས་སྐྱོ། དྲང་པོ་བཤད་ན་ལས་ཀ་བྱས་ན་རྩལ་རྒྱབ། ལས་ཀ་ཆུང་ཆུང་ཞིག་ལ་ཞེ་པོ་ཆེན་དུ་བྱས་ན་དཔེ་ཕ་མ་དང་མཉམ་དུ་ཁ་གཏད་བཅག་ལས་རྒྱུ་འབྲས་མེད་པ་སྐད་ཆ་རེད་བ། དེ་ཚོ་འདྲ་བ་དེ་ཚོ་དངོས་གནས་ཁོ་ར་བསམ་བློ་བཏང་། ད་ལྟ་ངས་ཀྱི་ང་ཚོ་ང་དང་བཅས་པའི་སེམས་ཅན་ཐམས་ཅད་ཀྱི་ཕ་མ་སྤུ་གུ་ཡོད་མཁན་ཚང་མར་བཤད་ཀྱི་ཡོད་ད། ང་རང་སྤུ་གུ་དང་ཚང་མ་བཅས་བཤད་ཀྱི་ཡོད། ཚང་མ་བཤད་ཀྱི་ཡོད་དེ། དོན་དག་དེ་ཚང་མར་འགྲོ་དགོས་རེད་དེ། དེ་ཡིན་ཙང་། ཨ་ནི་སོ་སོའི་སྤུ་གུ་ད་དེང་སང་སྤུ་གུ་ག་འདྲ་ཆགས་ཚར། སྤུ་གུ་ཕ་མ་ལ་ཡ་དཔེ་སྡུག་པོ་བཏང་མཁན། ཞེ་པོ་འདུག་ཕ་མ་སྡུག་པོ་བཏང་མཁན། དངོས་གནས་ཁོ་ར་དེང་སང་ཕ་མ་ཚོ་དཀོན་མཆོག་གསུམ། སྐད་ཆ་ཁ་ནས་དེ་འདྲའི་དོན་ཐོན་གྱི་འདུག་དོན་ཐོན་ཡས་ཀྱི་དོན་ལོག་པ་ཆགས་ཀྱི་འདུག་སྤུ་གུ་ལ་ཡིད་ཆེས་མེད། སྤུ་གུ་ལ་རེ་བ་མེད་ཟེར་ཏེ། དེ་དངོས་གནས་ཁོ་ར་ད་སྤུ་གུ་གི་ཚུར་ལ་དེ་གི་ཅིག་ཕ་མ་ཅིག་ཡིན་བསམ་ནས་ཀྱི་བརྩི་བཀུར་དང་དེ་འདྲའི་མི་འདུག་བ། ཆེས་ཁོ་ར་མི་འདུག་བ། དེང་སང་ཕ་མ་ལ་ཕར་ཡ་ཁ་གཏད་བཅག་ཡ། ཕ་མ་ལ་ལན་བརྒྱབ་པས། དྲང་པོ་བཤད་ན། ཕ་མ་ལ་ག་རེ་ཕན་ཐོགས་ཡོད་རེད། དྲང་པོ་ད་སྤུ་གུ་ཆེན་པོ་ཆགས་ན་ཕ་མ་ལ་ག་རེ་ཕན་ཐོགས་ཡོད་རེད། དེ་ཅིག་བསམ་བློ་བཏང་ཡ་རོགས། ཕ་མ་ཕན་ཐོགས་ཡོད་ན་འགྲིག་གི་རེད། ཕ་མ་ཕན་ཐོགས་མེད་ན་ཕ་མ་ལ་གནོད་སྐྱེལ། ཕ་མ་ལ་ད་དུང་ཁ་གཏད་བཅག་ན་ལས་རྒྱུ་འབྲས་མེད་པ་རེད། དྲང་པོ་བཤད། ད་དེ་འདྲས་ང་ཚོ་འཇིག་རྟེན་ནང་ཆགས་ཀྱི་ཡོད་རེད། དེ་ང་ཚོ་ཕྱི་རྒྱལ་ལུང་པ་མང་ཆེ་དེ་འདྲས་རེད། ད་སྡུག་ས་ལ་བཤད་དགོས་བྱས་ན་སྤུ་གུ་ཁ་ཤས་འཁྲུག་པ་བརྒྱབ། སྤུ་གུ་ཁ་ཤས་ཞབས་འདྲེན་ཞུ། ཨ་རག་འཐུང་། ཐ་མག་འཐུང་། ཨ་ནི་ཕ་མ་ལ་ཡ་ཁ་གཏད་བཅག་ཕ་མའི་རྩར་པེ་ཤག་འཕྲོག་ཕ་མའི་རྩར་པེ་ཤག་འཁྱེར། ཕ་མ་ལ་རོགས་པ་ཉི་མ་གཅིག་བྱས་མེད་པ། དེ་འདྲས་ད་ཕ་མ་ཁ་ཤས་དེ་སྡུག་པོ་དང་ངུ་དགོས་པ་དེ་འདྲས་ད་ལ་ཆགས་ཀྱི་ཡོད་རེད་ད། ད་འདི་ང་རང་ཚོ་སྤུ་གུ་གི་སྤྱོད་པ། ཕྱི་རྒྱལ་ཡུལ་གྱི་དེང་དུས་ཀྱི་སྤུ་གུ་ཟེར་མཁན་སྤུ་གུ་བཟང་པོ་ཟེར་དཔེ་ཉུང་ཉུང་རེད། ནང་པ་སངས་རྒྱས་པའི་ཆོས་ཐོས་མཁན་ཟེར་ཧ་ལས་པའི་ཉུང་ཉུང་ཆགས་ཚར། དེང་སང་བོད་པ་སྤུ་གུ། སྤུ་གུ་90%ངས་དྲང་པོ་བཤད་བྱས་ཧ་ལམ་ཆོས་ཤེས་ཀྱི་ཡོད་ཀྱི་མ་རེད་ད། ག་ས་སྐད་མི་ཤེས་ན་ཆོས་ག་ནས་ཤེས། ཆོས་དོ་སྣང་ཁོ་རང་མི་འདུག་ཕ་མའི་གི་དོ་སྣང་སྤུ་གུ་ལ་ཡ་ཅིག་ཆོས་རེད་ཟེར་དེ་ལམ་སྟོན་བྱས་ཏེ་ལུགས་སྲོལ་མི་འདུག་སྤུ་གུ་གི་ཆོས་ཟེར་ད་འདི་ལས་ཁ། ཐ་ན་ཕ་མ་སོ་སོ་ལ་ཅིག་གི་ཆོས་ཀྱི་ལུགས་སྲོལ་མེད་མཁན་དེ་འདྲ་མང་པོ་འདུག་ལས་རྒྱུ་འབྲས་མེད་མཁན་དེ་འདྲ་མ་རེད་པས་མོ། ད་དེ་ཚོ་ལ་བལྟས་ནས་ང་རང་ཚོ་སྤུ་གུ་ཚོ་ལ་ག་འདྲས་ཅིག་ད་ལམ་སྟོན་ཡོང་ས་རེད། བསམ་བློ་དང་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེང་སང་སྤུ་གུ་ཚོ་སྤུ་གུ་ཡག་ག་ཟེར་མཁན་ག་འདྲས། ད་ཕྱི་རྒྱལ་ལུང་པ་ལ་སྤུ་གུ་ཡག་ག་ལབ་ན་ག་འདྲས་ལབ་པ་རེད་ཟེར་ན། སྤུ་གུ་ནང་ལ་བསྡད་ལོ། སྤུ་གུ་ནང་ནས་མ་ནང་ལ་ད་ཅིག་རྙོག་དྲ་མ་བཤད་བྱས་ན་ད་སྤུ་གུ་ཡག་ག་རེད་དེ། ད་སྤུ་གུ་འདི་ཚུར་ཕར་གས་ཐུབ་ཀྱི་མ་རེད་ད། ད་ཡིན་ནའི་ཕ་མ་དེ་ལ་ལྟོས་གནོད་སྐྱེལ་གྱི་མ་རེད་ད། འོ་འདི་སྤུ་གུ་ཡག་ག་རེད་ད། ད་སྤུ་གུ་ཡག་ཤོས་ད་བརྒྱ་ཆ་5་ད་ཡག་ཤོས་བརྒྱ་ཆ་5་སུ་ཡོད་ཀྱི་རེད་ད། ང་ཚོ་མི་100%ད་ནི་བརྩིས་ན་རེད་ད། བརྒྱ་ཆ་5་ད་བརྒྱ་ཆ་5་དེ་ག་རེ་ཡོད་ཟེར་ན། ཕ་མ་ལ་སྙིང་རྗེ། ཕ་མ་ལ་བརྩེ་བ་ཡོད་མཁན། ཕ་མ་ཟེར་མཁན་བཀའ་དྲིན་ཆེན་པོ་ཡིན་པ། དེ་འདྲའི་ཧ་གོ་མཁན་ངོ་འཕྲོད་མཁན། ཕ་མ་ལ་ཡ་ག་དུས་ནས་ཅིག་ང་སྡུག་པོ་བཏང་གི་མེད་ལ་བསམ་བློ་ཚོར་བ་དེ་འདྲ་འཁྱེར་བསྡད་མཁན། དཔེ་ཉུང་ཉུང་རེད་ད། དེ་དཔེ་ཉུང་ཉུང་རེད། ད་དེ་ཚོ་དངོས་གནས་ཆོས་ཏིས་ཏིས་ཐོས་ངེས་ལ་བྱེད་ཀྱི་རེད་ད། མ་གཏོགས་གཞན་ད་དེང་སང་ཧ་ལས་པའི་གི་སྐྱོ་བོ་སེམས་སྐྱོ་བའི་ཡིད་སྐྱོ་བའི་སྐད་ཆ་དེ་དངོས་གནས་ཆགས་ཀྱི་ཡོད་རེད་ད། དྲང་པོ་བཤད་ན་ཨ་ནི་ད་དེང་སང་ང་རང་ཚོ་ཕྱི་རྒྱལ་དུ་བ་གི་ཡུལ་ངན་དུ་ངས་དེ་ཉམས་མྱོང་ཐོག་ནས་ཤེས་ཀྱི་ཡོད་ད། རྒྱ་གར་དུ་བ་ལ་གནས་སྐོར་དེ་འདྲ་ཕེབས་པ་སོགས་དང་ཨ་ནི་ཅིག་ཕ་ཡུལ་ཅིག་དགོན་པ་ཁག་ལ་ཡ་གཞན་ཅིག་དགོན་པ་མཇལ་ཁ་ཕེབས་ཡ་སོགས་དང་དེ་ཚོ་སྐབས་ལ། དེང་སང་ཕྱི་རྒྱལ་སྤུ་གུ་འདུག་ལྟ་དང་། ཕོན་གྱི་བི་ཌིའོ་ཡུ་ཊུབ་ར་བཟོ་ག་རེ་ཅིག་གིས་ནང་ལོགས་འགྲོ་དུས་ཙམ་པ་དུག་ལོག་དགོན་པའི་ནང་ལ་ཅིག་གི་ཆོས་ཞུ་ག་འགྲོ་ཆོས་མཇལ་འགྲོ་གི་ཡོད་ན་དུག་ལོག་དེ་འདྲ་གོན་མི་རུང་བ་རེད། ཅིག་གོས་ཐུང་རྐུབ་བཅར་ནས་རྐུབ་ཤ་ཐོན་དེ་ངས་འགྲོ་དེ་འདྲ་བཟོ་ལྟ་དེ་འདྲ་དོན་ནས་བུ་མོ་དེ་ཚོ་དེ་འདྲ་འགྲོ་གི་འདུག་བ། མ་ཟད་པའི་ད་དེ་ཚོ་ཆགས་པ་སྐྱེ་རོ། ཆགས་པ་འདོད་ཆགས་སྐྱེ་སྡིག་པའི་རྒྱུ་རོ། ད་དེ་ཚོ་དེ་འདྲ་ད་མི་རུང་བ་རེད། ཕུ་དུ་ཚོད་ལ་བའི་ཧ་པན་གྱོན་ནས་འགྲོ་བའི་ཞེའུ་ཀ་ཕྱི་རྒྱལ་ནས་ཞེའུ་སླེབས་ན་ཅིག་དགོན་པ་ལ་ཡང་སྣེ་ལེན་ཐོབ་ཙམ་ཡིན་པ་འགྲོ་དེ་འདྲས་ཅིག་འགྲོ་འདི་ངས་དེ་འདྲས་ཡུ་ཊུབ་ནང་མང་པོ་མཇལ་འདུག་རོ། དེ་ཚོ་ང་ཚོ་བོད་པའི་གི་ཞབས་འདྲེན་རེད། ཐ་ན་གྲོང་པའི་ཕ་རྒན་གྱིས་དེ་འདྲས་འགྲོ་མཁན་དེ་འདྲས་ཡོད་ས་རེད། ཧ་པན་གྱོན་འགྲོ་མཁན་དེ་ཚོ་ལས་རྒྱུ་འབྲས་མེད་པ་སྐད་ཆ་ད་ཐབས་སྐྱོ་བོ་ར་བསོད་ནམས་ཟད་པའི་དུས་ཚོད་ཆགས་དགོས་རོ། ནང་པ་སངས་རྒྱས་པའི་ཆོས་པ་ཅིག་ཡིན་ན་ད་དངོས་གནས་སོམ་གནའ་སྔ་མོ་འགྲོ་ཅིག་ང་ཚོ་བོད་པའི་ནང་དགོན་པ་ནང་ལ་ཡར་འགྲོ་ན་ཕྱུ་པ་གོན་མེད་ན་ཧ་ལམ་ད་ཡར་འགྲོ་མི་ཆོག་པ་འདྲ་བོ་དེ་འདྲའི་དུས་ཚོད་དེ་འདྲའི་ཅིག་ཡོད་རེད། དུས་སྐབས་ལ་བསོད་ནམས་བསགས་པའི་སྐབས་དེར་གོས་ཐུང་དང་དུག་ལོག་འོག་འཇུག་པོ་ར་གོན་ཡོད་ན་བས་ད་ཕྱུ་པ་གོན་མི་འདུག་ཟེར་ནས་ཡང་ཅིག་ཡར་འགྲོ་ཡར་ཚེ་རེད་དེ་འདྲའི་དུས་ཚོད་དེ་འདྲའི་ཅིག་ཡོད། ད་དེང་སང་ད་ཕྱུ་པ་དང་དེ་ཚོ་གོན་ད་ཕར་བཞག་ཞུ། དེང་སང་བུ་མོ་ཡིན་ན་བུ་མོ་དུག་ལོག་དཀོན་མཆོག་གསུམ་འཇག་མ་ཡང་ན་འཇག་མ་དཀོན་མཆོག་གསུམ་འདི་ན་དགེ་སློང་མང་པོ་ཡོད་རེད། ཆོས་ཞུ་མཁན་མང་པོ་ཡོད་རེད། ཆོས་གནང་མཁན་མང་པོ་ཡོད་རེད། དེ་འདྲའི་སྐབས་ལ་དེ་འདྲའི་གོན་མ་རུང་བ་ཆགས་པའི་རྒྱུ་རུ་བ་དེ་ཚོ། སྡིག་པ་བསགས་པའི་རྒྱུ་རུ་བ། སྡིག་པའི་རྒྱུ་རུ་བ་དེ་ཚོ་སྡིག་པ་བསགས་གོ་ར་དེ། དངོས་གནས་ཆགས་པ་བུ་མོ་དེ་ཚོ་རྐུབ་སྦྱར་བསྡད་རྒྱུ་གོས་ཐུང་སྦྱར་བསྡད་རྒྱུ་དེ་འདྲའི་རྐུབ་པང་ཅན་པུ་ར་ཐོན་དེ་འདྲའི་གོས་ཐུང་གོན་འགྲོ་དེ་ཚོ་དགོན་པ་ལ་ཅུང་འདྲ་གྲྭ་པ་དེ་ཚོ་ཆགས་པ་སྐྱེ་བཟོས་བཞག་གོ་ར་དེ་ཚོ་སྡིག་པའི་རྒྱུ་རུ་བ། དངོས་གནས་དེ་འདྲའི་ད་གོན་མི་རུང་བ་རེད། ད་དགོན་པ་ནང་ལ་ངས་དེ་གཅིག་གི་ལབ་འདོད་བྱུང་སོང་། གང་ཡིན་ཟེར་དེང་སང་དྲ་རྒྱ་ནང་གཟིགས་དང་ཡོད་རེད། ད་ཡུ་ཊུབ་དེ་ནང་ལྟ་དང་དགོན་པ་འགྲོ་མཁན་དེ་ཚོ་བུ་མོ་ལོ་ཆུང་བ་དེ་ཚོ་དུག་ལོག་དེ་འདྲའི་གོན་འགྲོ་མཁན་དེ་འདུག་དེ་ཚོ་ཙམ་མི་རུང་བ་རེད། དེ་འདྲའི་གོན་ཉན་མ་རེད། དེ་འདྲའི་འགྲོ་ཉན་མ་རེད། དེ་འདྲའི་དངོས་གནས་ཁོ་རང་འགྲོ་ན་ཡ་གཅིག་ད་ང་ད་རེས་ལྷ་བླ་མར་མཆོད་པ་ཞུ་ག་འགྲོ་གི་ཡོད་བསམ་ནས་བསམ་བློ་དེ་འདྲ་ཅིག་གིས་འགྲོ་གི་ཡོད་ན་ཨ་ནི་ཕྱུ་པ་ཞིག་གཙང་མ་ཞིག་གོན། དུག་ལོག་དངོས་གནས་ཀྱི་སོ་སོ་བོད་ཆས་ཡག་པོ་ཞིག་གོན་རེད་བ། ཨ་ནི་ལྷ་བླ་མ་མཇལ་ག་འགྲོ་གི་ཡོད་རེད་རེད་བ། དངོས་གནས་ཁོ་ན་ཨ་ནི་གཅིག་གི་མཆོད་མཇལ་འགྲོ་གི་མཆོད་མཇལ་ཞུ་བ་འགྲོ་གི་ཡོད་རེད། ཨ་ནི་སངས་རྒྱས་ཞལ་མཇལ་དེ་ཚོ་འདི་འདྲ་བྱེད་ག་འགྲོ་བའི་སྐབས་དེ་དུག་ལོག་གཙང་མ་གོན་ཡ་ད། གཅིག་དུག་ལོག་ནས་མེག་ཨབ་འདྲ་མ་འདྲ་དེ་འདྲ་ཞུ་ཉན་མ་རེད། གདོང་པ་ལ་དམར་མོ་ནག་ནག་དེ་འདྲ་མ་འདྲ་ཞུ་ཉན་མ་རེད། དེ་ཚོ་མི་རུང་བ་རེད། དེ་ཚོ་གཙང་སིང་སིང་དཀོན་མཆོག་གནང་བའི་ཞལ་ངོ་སྙིང་རྗེ་མོ་དེ་སྙིང་རྗེ་མོ་དེ་རང་བཞིན་འགྲོ་ཤེས་ན་ཡག་པོ་རེད། ཕྱུ་པ་དེ་ཚོ་གཙང་མ་ཞིག་གོན། བུ་ཡིན་ན་ཕྱུ་པ་གོན་མ་ཐུབ་ན་སྐམ་སེ་སྐམ་ད་ཐ་ན་གོས་ཐུང་དང་འོག་འཇུག་བོད་སོག་འོག་འཇུག་འགྲོ་དེ་འདྲ་ཅིག་ད་གོན་ན་ཡག་པོ་རེད་བསམ་གོ་འདུག་རེད་བ། མ་གཏོགས་ཅིག་གི་གཞན་ཧ་པན་གོན་འགྲོ་ཡ་ཟེར་འགྲོ་ད་ཅ་པལ་ཅིག་ཡོད་རེད། ད་ཁྱད་མཚར་ཞིག་དེ་འདྲ་གོན་འགྲོ་གི་འདུག་བ། དེང་སང་དེ་འདྲ་བྱེད་ཉན་མ་རེད། དེ་ལས་རྒྱུ་འབྲས་མེད་རེད་ད། དངོས་གནས་ལས་དེ་འདྲ་བྱེད་ཉན་མ་རེད། དེ་འདྲ་ཞིག་ཞུ་འདོད་བྱུང་སོང་རེད་བ། དེ་ཚོ་ད་མི་ཤེས་པའི་རྟགས་རེད། མི་ཤེས་པའི་རྟགས་ག་རེ་ཟེར་ན་ཕ་མས་མ་བསླབ་པའི་རྟགས་རེད། ད་དེ་འདྲ་ད་རྒྱུ་འབྲས་རེད་བ། གཅིག་གཅིག་དེ་འདྲ་ཐག་ཆག་སྦྱར་བསྡད་ཡོད་རེད། ཨ་ནི་རྗེས་ལ་སྤུ་གུ་སྡུག་པོ་བཏང་བ་དང་ནི་ཕ་མ་ངུ་ཡས་དེ་དུས་ཚོད་སླེབས་ཡོད་རེད་ད། རེད་བ། དེ་འདྲའི་འདྲ་ཅིག་རེད། ད་ད་རེས་ང་རང་ཚོ་གི་གཅིག་གི་སྤུ་གུ་འཚར་ལོངས་བྱེད་སྟངས་སྒང་ལ་དེ་འདྲའི་ཅིག་བསམ་བློ་དེ་འདྲ་ཞིག་འཁོར་སོང་། ཨ་ནི་ང་རང་ཚོ་ཕ་མ་ཡིན་ན་བས་སོ་སོ་གི་སོ་སོའི་སྤུ་གུ་ལ་ཡ་ཨ་ནི་གཙོ་བོ་དྲང་པོ་བཤད་ན་སངས་རྒྱས་ཀྱི་ཆོས་རྩ་ཆེ་ཤོས་དེ་ངེས་པར་དུ་སྤུ་གུ་ཚོ་ལ་ཡ་སླེབས་ཐུབ་ཡ་གི་ཨ་ནི་རེ་བ་ཆེ་བོ་རེད། ཆོས་གང་ཐུབ་ཐུབ་བཤད་ཐུབ་པའི་འབད་བརྩོན་ཞུ་དགོས་རེད། སོ་སོ་ཕ་མ་འགན་འཁྱེར་ནས། སྤུ་གུ་ཚོ་ལ་ཡ་གཅིག་ཕ་མ་ལ་ཡ་གཅིག་བྱམས་སྐྱོང་དང་ཕ་མ་ཟེར་བཀའ་དྲིན་ཆེན་པོ་དང་དེ་འདྲའི་གི་གཅིག་གི་ད་གཅིག་ཐོས་སོང་ན་ནི་འདི་གི་བྱིན་རླབས་འདི་གི་ཨ་ནི་སྤུ་གུ་ཚོ་ལ་ཡ་གཅིག་ཡང་གཅིག་སྤུ་གུ་བཟང་པོ་ཆགས་འོང་ན་རྗེས་མ་སྤུ་གུ་བཟང་པོ་དེ་ཁོ་རང་ཡིན་ནའི་མི་ཚེ་བཟང་པོ་ཡོང་གི་རེད་བ། སྤུ་གུ་གཅེས་པོ་མེད་ཅེས་བྱས་ན་ཁོ་རང་གི་སྤུ་གུ་དེ་སྤུ་གུ་གཅེས་པོ་མེད་ཅེས་ཆགས་ཆགས་པ་རེད། ལས་རྒྱུ་འབྲས་ང་ཚོ་དེང་སང་ཕྱི་རྒྱལ་དུ་མང་པོ་མཐོང་སོང་། ངས་དེ་ནས་ཕ་མ་དེ་ཚོ་སྔོན་མ་ཕ་མ་ང་ཚོ་གི་ལོ་ཚད་འདི་ཚོ་ལོ་ཆུང་ཆུང་སྐབས་དུ་ཁྲེལ་ཏོ་བྱེད་མཁན་ཚོ་ཕ་མར་སྡུག་པོ་བཏང་མཁན་ཚོ་ད་ལྟ་ང་ཚོ་ལོ་ཚད་ལ་ཡ་རྒས་པའི་དུས་སྐབས་དུ་འདི་སྤུ་གུ་དེ་གི་དཔེ་སྡུག་པོ་བཏང་གི་འདུག་གནས་ཚུལ་མང་པོ་གོ་ཡ་དང་སྒྲུང་མང་པོ་གོ་གི་འདུག་དེ་དུས་ཙམ་པ་སྤུ་གུ་དེ་གི་ཕ་མ་སོ་སོ་ཕ་མ་ལ་ཡག་པོ་བྱམས་སྐྱོང་མ་བྱས་པའི་རྐྱེན་འདི་གི་འབྲས་བུ་དེ་འདྲ་ཞིག་སྨིན་དགོས་རེད། དེ་ག་རེ་འདྲ་རེད། ད་ང་ཚོ་ལས་རྒྱུ་འབྲས་བརྒྱ་ཆ་100%ལས་རྒྱུ་འབྲས་ཡོད་རེད། ད་དེ་བཤད་མི་དགོས་པ་རེད། ད་དྲང་པོ་བཤད། དེ་ང་ཚོ་ད་ལྟ་ང་རང་ཚོ་གཞུང་གི་ཁྲིམས་ནང་ལྟ་ད་ཡ་རྐུ་མ་རྒྱག་ན་ཁྲིམས་ཉེས་པ་བཏང་གི་འདུག་པུ་ལིས་ཀྱིས་དེ་དངོས་སུ་མཐོང་ཡ་དེ་རེད་བ། ད་དེ་ཚོ་ད་དེ་ཚོ་དངོས་སྡུག་ཅག་བྱས་ན་འབྲས་བུ་སྡུག་ཅག་སླེབས་ཀྱི་ཡོད་པ་དེ་ང་ཚོ་པུ་རུབ་བྱེད་ཡ་འདུག་བ། དེ་ལབ་དུས་ཙམ་པ་ནི་ང་ཚོ་གིས་སོ་སོ་ཕ་མ་ལ་ཡ་ལས་རྒྱུ་འབྲས་མེད་པ་ལས་ཀ་བྱས་ཙང་ན་རྗེས་མ་སོ་སོ་ལ་ལས་རྒྱུ་འབྲས་ཁོག་པ་རེད། ད་ཞེ་མ་གོ་བཤད་མ་གོ་བ་རེད་བ། འདི་འདྲའི་འདྲ་བོ་རེད། ད་ད་རེས་གཟའ་མིག་དམར་ལ་ཡ་ད་ག་ཟེར་ང་རང་གཅིག་གི་ག་ལ་འོ་རེད། གཅིག་གི་སློབ་གྲྭ་སྤུ་གུ་པ་སློབ་གྲྭ་སྐྱེལ་བ་ད་དེ་འདི་པར་ལས་ཀ་དེ་བྱས་དེ་ནས་ཡར་ཡོང་ནང་གི་ལས་ཀ་འདྲ་བོ་བྱེད་བྱེད་དེ་ཙམ་པ་ནི་འདི་འདྲ་ཆགས་སོང་། ཨ་ནི་ད་གཅིག་གི་ལས་ཀ་དེ་ནི་མཚམས་མཚམས་འགྲོ་ངེས་འགྲོ་འདུག་མཚམས་མཚམས་འགྲོ་ངེས་འགྲོ་མི་འདུག་ར་བ། ཨ་ནི་ད་ཅིག་དཀོན་མཆོག་ཞལ་གཟིགས་འགྲོ་འདུག་ཡིན་ནའི་ང་རང་འགྲིག་འགྲོ་འདུག་དཀོན་མཆོག་ཐུགས་རྗེ་འགྲིག་འགྲོ་སྐྱིད་ད་ཅིག་ཡག་ད་ཅིག་ཡོང་གི་འདུག་ར་བ། ང་རང་ཡིན་ནའི་སོ་སོ་ག་དུས་ནས་ཅིག་དྲང་པོ་བཤད་ད་སེམས་ཅན་གྱི་བྱ་བ་ལ་བསམ་བློ་བཏང་ཙང་ན་ག་དུས་ནས་ཅིག་སྐྱིད་པོ་ཡོང་གི་འདུག་དཀོན་མཆོག་ཞལ་གཟིགས་ནས་ར་བ། དེ་འདྲའི་འདྲ་བོ་ཡིན། ཨ་ནི་ཅིག་ད་གཙོ་བོ་ང་རང་ཚོ་ད་སྤུ་གུ་གཟབ་གཟབ་བྱེད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་ལོ་ཚད་དེ་ད་མི་རབས་གཉིས་པ་གི་ལུས་རྩལ་ཆགས་བསྡད་ཡོད་རེད། ང་ཚོ་རྒས་པའི་དུས་སླེབས་འོང་གི་རེད། ད་ང་རང་ཚོ་སྤུ་གུ་དེ་ཚོ་ལ་ཡ་ཅིག་ད་ སྤུ་གུ་ལོ་ཆུང་ང་ཚོ་ལ་ཡ་ད་ངས་ད་ལྟ་ཆང་ས་རྒྱག་ནས་སྤུ་གུ་གསར་པ་སྐྱེ་མཁན་ཚོ་ལ་ཡ་ད་གལ་ཆེ་ཤོས་དེ་ངས་ག་རེ་ཞུ་འདོད་བྱུང་ཟེར་ན། དང་པོ་ཕ་མ་སོ་སོ་གི་འགན། སོ་སོའི་དུས་དང་རྣམ་པ་ཀུན་ཏུ་ཁང་པའི་ནང་ལོགས་ལ་ཡ་ལྷ་བླ་མ་མཆོད་པ་ཡག་པོ་ཅིག་ཡ་བཤམས། མཆོད་པ་ཡག་པོ་ཅིག་དུས་དང་རྣམ་པ་ཉི་མ་གཅིག་མ་ཆད་པ་དང་མཆོད་པ་འདི་ཚོ་ཡག་པོ་ཅིག་ཕུལ། དྲང་པོ་བཤད། སངས་རྒྱས་ཀྱི་ཆོས་ཁོ་རང་ནང་ལ་གསུངས་ཡོད་རེད་ད། ད་སྡིག་བཤགས་དཔེ་ཆ་ནང་ལ་དེ་འདྲ་གསུངས་ཡོད་རེད། ད་ག་རེ་སངས་རྒྱས་ག་རེ་ཆོས་ག་རེ་མདོ་ག་རེ་ནང་ལ་ཡིན་ན་ཡོད་རེད་ད་དེ། གང་ལྟར། གཤིན་རྗེ་གཅོད་ཀྱི་རྒྱལ་ནས་གསུངས་པའི་སྡིག་བཤགས་དེ་ཉིན་རེ་ཚར་རེ་མ་བྱས་ན་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་བར་ཐེ་ཚོམ་མེད་གསུངས་དང་ཐེ་ཚོམ་མེད་གསུངས། འདི་ག་གསུངས་ན་ཉིན་ལྟར་རེ་བཞིན་སོ་སོའི་དུས་དང་རྣམ་པ་ཀུན་ཏུ་བླ་མ་སྐྱབས་སུ་འགྲོ་སོང་ན་ཁྱོད་རང་ག་བ་ཡིན་ན་དཀའ་ངལ་འཕྲད་ཀྱི་མ་རེད་ཟེར་ཏེ་ཡོད་རེད་གསུངས་ཡོད་རེད། དེ་སོ་སོའི་སེམས་པ་ལ་ངེས་པར་དུ་དྲན་དགོས་རེད། ཉི་མ་གཅིག་མ་ཆད་པ་དང་ནི་སོ་སོ་ལ་ཡང་ལྷ་བླ་མ་ལ་ཡང་མཆོད་པ་ཕུལ་དང་། ཏན་ཏན་ཁྱེད་རང་ག་དུས་ཡིན་ན་ཁྱོད་སྐྱིད་པའི་ཉི་མ་ཅིག་མ་གཏོགས་སྡུག་པའི་ཉི་མ་ཅིག་ཡོང་གི་མ་རེད། ག་རེ་ཟེར་ན་ཁྱེད་རང་དུས་དང་རྣམ་པ་ཀུན་ཏུ་ཁྱོད་རང་ཉི་མ་གཅིག་མ་ཆད་དུ་ཁྱོད་རང་ལྷ་བླ་མ་སྐྱབས་སུ་འགྲོ་གི་ཡོད་རེད། སྐྱབས་སུ་འགྲོ་མཁན་མི་གཅིག་ཁོས་ཁྱོད་ལ་ད་ཅིག་གི་དཀའ་ངལ་ཞིག་སླེབས་ན་དཀོན་མཆོག་ཞལ་གཟིགས་ཀྱི་རེད་ད། བཤད་མི་དགོས་པ་རེད། དེ་ཕྱིར་ངས་ད་ལྟ་ལོ་ཆུང་བ་ཚོ་ལ་འདི་ཞུ་འདོད་བྱུང་སོང་། སོ་སོ་དང་པོ་ཁྱིམ་ཚང་ནང་ལོགས་ཡ་སོ་སོ་ཆེན་པོ་ཆེན་པོ་གལ་ཆེ་མ་གཏོགས་ན་ཆུང་ཆུང་སོ་སོ་ནང་ལ་ཡ། མཆོད་པ་ཡག་པོ་ཅིག་ཡར་ཕུལ། དེ་ལ་ཡ་ཉི་མ་རྟག་པར་ཅིག་སོ་སོ་ལྷ་བླ་མར་སྐྱབས་སུ་ཅིག་འགྲོ། དེ་ནས་སོ་སོ་ལ་སྤུ་གུ་ཚོ་ལ་ཡ་ཅིག་ལས་རྒྱུ་འབྲས་སྐོར་ལ་ཅིག་བཤད་རོ། མི་ཚེ་ཟེར་དེ་དུས་ཆེན་ཐམས་ཅད་མི་རྟག་པ་རེད། སྐད་ཅིག་གཅིག་དང་འགྱུར་བ་ཐེབས་འགྲོ་གི་རེད། ག་དུས་ནས་འགྱུར་བ་ཐེབས་རེད། ག་དུས་ནས་ཤི་སྲིད་ཀྱི་རེད་ལབ་ཐུབ་ཀྱི་མ་རེད་ང་རང་ཚོ་རོ། དེ་བཞིན་ནི་ད་ལྟ་ཚེ་འདས་འོང་དེ་མི་བཟང་པོ་ཅིག་དང་མི་ཡག་པོ་ཆགས་འདོད་ཅིག་ག་དུས་དང་རྣམ་པ་ཀུན་ཏུ་སོ་སོ་སྤུ་གུ་སློབ་གསོ་དེ་རྒྱག་ཡ་གལ་ཆེན་པོ་རེད། སོ་སོ་ཆོས་རྩ་ཆེན་པོ་ཡིན་པ་དེ་སོ་སོ་གི་ཤེས་པ་ལ་སོ་སོའི་སྐད་དེ་ཡིན་གཅིག་མིན་གཅིག་སོ་སོའི་སྐད་དང་རིག་གཞུང་དེ་བདག་པོ་རྒྱག་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་སྐད་དང་རིག་གཞུང་གི་ག་ཚོད་ཀྱི་སོ་སོ་གི་ཉར་ཚགས་བྱས་ནས་ཕྱུག་པོ་ཡོད་ན་དེ་ག་སྐད་ནི་སོ་སོ་ཆོས་ཀྱི་ལམ་འགྲོ་ཡ་གི་སོ་སོ་ལ་གོ་སྐབས་མང་ང་དང་ཨ་ནི་སོ་སོ་ལ་ལས་སླ་བ་ཡོད་རེད་བ། དེ་འདྲ་རེད། དེ་ཡིན་ཙང་ཨ་ནི་ངེད་ཀྱི་ཕ་མ་ལོ་ཆུང་བ་ཚོ་ཡིན་ན་རུང་ད་ཕ་མ་ད་ལྟ་སྤུ་གུ་གསར་བ་ཕ་མ་ཆགས་ཀྱི་ཡོད་ན་རུང་གང་ལྟར་ང་རང་ཚོ་སངས་རྒྱས་ཀྱི་ཆོས་དེ་རྩ་ཆེན་པོ་དེ་སོ་སོ་གི་ངོས་འཛིན་པའི་ཐོག་ནས་སོ་སོ་གི་སྤུ་གུ་ཚོ་ལ་ཡ་སློབ་གསོ་བཟང་པོ་ཞིག་བརྒྱབ། དུས་ཚོད་དེ་མང་ཆེ་སོ་སོའི་སྤུ་གུ་དེ་མཉམ་དུ་ལ་དུས་ཚོད་བཏང་། སྤུ་གུ་དེ་ག་རེ་བྱེད་ཀྱི་འདུག་ལྟ། སོ་སོ་ལས་ཀ་འགྲོ་དེ་ལས་ཀ་རེད། ལས་ཀ་འགྲོ་བའི་སྐབས་སུ་སྤུ་གུ་དེ་ན་ཅིག་ག་རེ་ཟེར་དགོས་རེད། ཁེར་རེ་དེ་ནས་མ་བཞག་ཡང་ན་ཨ་མ་དེ་ཡང་ན་པ་ཕ་དེ་ནང་གཅིག་བསྡད་སོང་ན་གལ་ཆེན་པོ་རེད། ག་ཟེར་སྤུ་གུ་དེ་མཉམ་དུ་ལ་ག་དུས་ནས་ཕ་སུ་གི་ཉི་མ་དུས་ཚོད་མང་ང་དེ་སྤུ་གུ་དེ་ལ་ཡང་རག་སོང་ན་འོ་འདི་སྤུ་གུ་དེ་ལ་དུས་ཚོད་མང་ང་རག་རྒྱུ་དེ་གི་ཨ་ནི་གོམས་གཤིས་དེ་འཇགས་ཡ་གི་ཁོ་རང་ལ་འདི་ཡོད་རེད། དེ་ཡིན་ཙང་ཕ་མ་མཉམ་དུ་མང་ང་བསྡད་ན་ཕ་མའི་སྐད་དང་ག་རེ་ཡིན་ནའི་གོམས་གཤིས་འཇགས་ཡ་ཡོད་རེད། སྐད་སྤྱོད་པ་གང་ཅིའི་ཐོག་ནས་གོམས་གཤིས་ཁོ་ལ་གོམས་གཤིས་འཇགས་འོང་ན་སྤུ་གུ་དེ་རྗེས་མ་ཡར་འཚར་ལོངས་བྱེད་ཡོད་སྐབས་དང་ཕ་མ་གཉིས་ཀྱི་བར་ལ་གོམས་གཤིས་དེ་འཇགས་ན་ཁོ་རང་ཕ་མ་ཡག་བཟང་པོ་ཡོད་ན་གོམས་གཤིས་ཡག་པོ་ལ་ཡོད་ན་གོམས་གཤིས་ཡག་པོ་དེ་ཁོ་ལ་མང་ང་ཐོབ་ཀྱི་རེད་བ། དེ་མ་གཏོགས་ནི་ཕ་མ་གཉིས་ཆ་ལས་ཀ་འགྲོ་སྤུ་གུ་དེ་ཕྱི་རྒྱལ་ཨིན་ཇི་ཁ་དང་འདྲ་མི་འདྲ་དེ་འདྲ་འདྲ་སྐད་ད་ད་མི་ཁྱད་མཚར་དེ་འདྲ་བཅོས་བཞག་ཡ་དེ་བྱས་ན་ཨ་ནི་སྤུ་གུ་དེ་ལ་འདྲ་མི་འདྲ་དེ་ཚོ་པུ་ར་ཤེས་ཡོང་གི་རེད་བ། ཨ་ནི་སྤུ་གུ་དེ་ལ་ཡ་སྤུ་གུ་དེ་གི་ཅིག་གི་ག་ཚོད་དགོས་རེད་ད། སྡུག་པ་ཅིག་བྱས་སོང་ན་ཕ་མ་སོ་སོ་ཕ་མ་མེད་ཚར་དུས་དེ་ལྟ་རྟོག་བྱེད་མཁན་གྱི་དེ་ཉེན་ཁ་མི་འདུག་ན་གཡུག་བཞག་གི་རེད། ཁོ་ག་རེ་བྱེད་ནས་བྱེད་བཅུག་བཞག་རེད། ད་ཁོ་གས་ཞེ་དྲག་གས་བརྩི་གི་མ་རེད། ཁོ་བརྩི་གི་མ་རེད། ཁོ་སྡུག་ཅག་དེ་ཤེས་འགྲོ་གི་རེད་བ། དེ་བྱས་ན་ནི་ང་རང་ཚོ་ཕ་མ་ཚོ་གི་སྤུ་གུ་ཚོ་ཅིག་གི་ག་ལབ་དགོས་རེད། སྤུ་གུ་དཀའ་ངལ་སྤྲད་ཀྱི་འདུག་སྤུ་གུ་སྡུག་ཅག་ཆགས་ཀྱི་འདུག་ལབ་ཡ་དེ་སོ་སོ་གི་དུས་ཚོད་བཏང་ཡ་དེ་དུས་ཚོད་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ངས་ཕྱི་རྒྱལ་དུ་མང་ཆེ་ཕ་མ་ཚོ་སྤུ་གུ་མང་ཆེ་ཕ་མ་ཚོ་ལས་ཀ་ལ་གལ་ཆེ་བརྩི་གི་འདུག་བ། ལས་ཀ་དང་པེ་ཤ་དེ་གལ་ཆེ་བརྩི། ཨ་ནི་སོ་སོ་སྤུ་གུ་དེ་དཔེ་ག་ར་ད་ག་རེ་ཟེར་དགོས་རེད། རང་དབང་ག་ཚ་བ་སྤྲད་བཞག་དུས་ནི་སྤུ་གུ་དེ་གང་བྱུང་མང་བྱུང་ཤིང་ཨ་ནི་རྗེས་མ་ཕ་མའི་གི་དཀའ་ལས་རྒྱབ་བཞག་རྒྱུ་པེ་ཤ་དེ་ཁོས་གི་ཉི་མ་གཅིག་ལ་གཏོར་བཞག་ཡ་དེ་འདྲ་ཨ་ནི་དེ་འདྲ་ཆགས་སོང་ན་ཨ་ནི་ཕ་མ་བོང་གུ་དོན་སྤུ་གུ་མི་ཚེ་འཕྲོ་བརླག་བཏང་ཚང་མ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་ཕ་མ་དང་པོ་སོ་སོ་ལ་པེ་ཤ་ཞེ་དྲག་གལ་མེད་ན་སྤུ་གུ་དེ་ཕ་མ་དེ་གི་སྤུ་གུ་དེ་ལ་ཡ་ཨ་ནི་གལ་ཆེན་དོན་ཆེན་བྱས་ནས་དུས་ཚོད་བཏང་ནས་བདག་པོ་རྒྱག་ན་རྗེས་མ་སྤུ་གུ་དེ་ཆེན་པོ་ཆགས་སོང་ན་མ་འོངས་པ་ཕ་མ་དེ་གི་སྤུ་གུ་དེ་གི་ཡ་ཕ་མ་ལ་ཡ་ཕན་མ་ཐོགས་ན་གནོད་སྐྱེལ་གི་མ་རེད་བསམ་རེ་བ་100%ལ་ཆོག་གི་རེད་བསམ་གི་འདུག་རེད་བ། ད་ཕན་ཐོགས་ན་ཡག་ཤོས་རེད་བ། ཕན་མ་ཐོགས་ན་ཡིན་ནའི་གང་ཕ་མ་དེ་གནོད་མ་སྐྱེལ་ན་འགྲིག་གི་འདུག་བ། ང་ཚོ་འདི་རེད་བ། སངས་རྒྱས་ཀྱི་ཆོས་སྐོར་ལྟ་བ་རྟེན་ཅིང་སྤྱོད་པ་འཚེ་བ་མེད་ལབ་ཡ་དེ་ཆགས་ཀྱི་ཡོད་རེད། བྱུང་ན་ཕན་ཐོགས་ཨ་མ་བྱུང་ན་ནི། གནོད་མ་སྐྱེལ་ཅིག་ད་འོ་འདི་ཆགས་ན་ཨོ་ཙི་རེད་རོ། ད་འདི་དེ་འདྲ་རོ་རེད། ཨ་ནི་ད་ཕྱི་རྒྱལ་ང་རང་ཚོ་མང་ཆེ་ད་ཧ་གོ་རོ། ད་སི་སུ་ནང་ལ་ཡ་